ག་ཟེར་དགོས་རེད། བོད་ཀྱི་རྟག་པ་རང་བྱུང་གི་དཀྱིལ་འཁོར་ལ་སོགས་པ་དེ་འདྲས་བཤད་བསྡད་པའི་ཨ་ནི་སྟོན་པ་དེ་དེ་ཁོ་བཤད་ཚུལ་མི་འདྲ་བ་ཡོད་རེད། རང་རང་གི་གསུང་རབ་ནས་གསུང་སྟངས་མི་འདྲ་ཡོད་རེད། ཡིན་ནའི་གང་ཟག་དེའི་ངོ་བོ་དེ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲས་ཡོང་སྲིད་ཀྱི་རེད་པ། ད་དཔེར་ན་ཅིག་ག་ཟེར་དགོས་རེད། འགྲོ་བའི་དོན་བྱེད་ཡ་ལ་ཡ་རྣམ་པ་འདྲ་མི་འདྲ། ཅིག་དཔེར་ན་བདུད་སྡིག་ཏོ་ཅན་གྱི་རྣམ་པ་ལ་བསྟན་ཡ་དེ་འདྲའི་ཡོང་གི་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཇིག་རྟེན་འདི་ལ་ཡ་ཅིག་ཨ་ནི་ཕྱི་དངོས་པོ་ཙམ་མ་ཡིན་པ་ཨ་ནི་ནང་བསམ་བློ་ཡར་རྒྱས་དགོས་རེད། ཨ་ནི་བྱམས་པ་དགོས་རེད། སྙིང་རྗེ་དགོས་རེད། བཟོད་པ་དགོས་རེད་ཟེར་ནས་སྟོན་མཁན་དེ་དེ་བས་ཀྱང་ནས་འཇིག་རྟེན་ལ་ཕན་པ་སྒྲུབ་མཁན་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་དག་ནང་ལོགས་ལ་ཡ་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་ཡོང་རྒྱུ་ཡིན་པ་ཐག་ཆོད་རེད་པ། ད་ནང་པ་ཅིག་གི་ངོས་ནས་བཤད་པ་ཡིན་ན། ཡེ་ཤུ་སྟོན་པ་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཁོ་རང་མི་ག་ཟེར་དགོས་རེད། བོད་ཀྱི་སྨོན་ལམ་གྱི་མཐུ་གྲུབ་བསྡད་མཁན། འོ་དེ་འདྲའི་གི་བའི་སྐྱེས་བུ་ཆེན་པོ་ཡིན་པ་ཅིག་ད་ཐག་བཅད་ནས་བཤད་ཐུབ་ཡ་རེད་པ། ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའི་སྤྲུལ་པ་དེ་འདྲའི་ཡོང་སྲིད་ཀྱི་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ང་དེ་འདྲ་རེད་ཤག་དེ་སྐྱབས་གནས་མཐར་ཐུག་ལ་འཛིན་གྱི་ཡོད་མ་རེད་དེ། ཡིན་ནའི་དེ་ཡང་འཇིག་རྟེན་གྱི་སྐྱབས་བརྩི་བཞག་ན་འགྲིག་འདུག་པ། མ་རེད་པས་ཡ། འདྲ་འདྲ་པོ་རེད། དེ་ལ་སྐྱབས་སུ་བཟུང་ཞིང་། འོ་བྱས་ཙང་ཀ་ནམ་རྒྱུན་ངས་རྟག་པར་བཤད་བསྡད་ཡ་དེ། ཨ་ནི་བདེན་པ་གཅིག་ཆོས་གཅིག་ཟེར་བསྡད་ཡ་དེ། གང་ཟག་བྱེ་བྲག་པ་སོ་སོ་སོའི་ངོས་ལ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཡེ་ཤུའི་ཆོས་པ་གཅིག་གིས་ཡེ་ཤུའི་སྟོན་པ་ཉག་གཅིག་རང་གི་ད་ཆོས་ལུགས་ཀྱི་སྐྱབས་གནས་མཐར་ཐུག་དེ་ལ་བརྩི། ད་ལྟ་བའི་ངོས་ནས་བཤད་པ་ཡིན་ན། ཨ་ནི་ནང་པའི་ཆོས་དེ་ཨ་ནི་འཇིག་རྟེན་བཀོད་པ་པོ་ཁས་མ་བླངས་དུས་ཆད་ལྟ་རེད། དེ་འདྲ་ཡིན་པ་ཡིན་དུས་ནི། ནང་པའི་ལྟ་བ་དེ་ད་མི་འདྲ་ཆགས་མི་མཐུན་པ་ཅིག་མ་རྫོགས་པར་ཕྱིན་ཅི་ལོག་ད་ཆགས་བསྡད་ཀྱི་རེད་པ། རང་ངོས་ནས་བལྟས་པ་ཡིན་ན། ད་དེ་འདྲ་ཡིན་དུས་ཙང་ནས་ཆོས་པ་སོ་སོ་སོའི་ངོས་ལ་ཆོས་ལུགས་གཅིག་བདེན་པ་གཅིག་ཟེར་ཡ་དེ་ཁོ་གལ་ཆེན་པོ་རེད། ད་ཁོ་སྤྱི་ཚོགས་སྒང་ལ་མར་བཤད་ཡིན་དུས་ཙང་ནས་ཨ་ནི་བདེན་པ་དུ་མ། ཆོས་དུ་མ་ཟེར་ཡ་དེ་སྒང་ལ་ཨ་ནི་ཁོ་དངོས་ཡོད་གནས་ཚུལ་ཁོ་རང་དེ་འགྲོ་རྒྱུ་རེད་པ།